དེ་དེ་ནང་རྒྱ་དེ་ར། དེ་ཚོའི་ཁ་ལག་རྒྱ། ཚང་མ་ལ་བཀྲ་ཤིས་བདེ་ལེགས། Welcome back. ད་ལྟ་དེ་རིང་ང་དང་བཀྲ་ཤིས་ལགས་གཞིས་ཆགས་ལ་འགྲོ་ཡ་རེད། དེ་བཀྲ་ཤིས་ལགས་ཀྱི་བེག་པེག་རེད། ང་རང་བེག་པེག་ཆུང་ཆུང་ཞིག་ཡིན་པ། གུང་སེང་ད་ཉི་མ་མང་པོ་མེད་ར་བཀྲ་ཤིས་ལགས་ལ། ང་ད་ཧང་མ་སི་ཚུར་སླེབས་འོས་མེད། ཨ་ད་ང་ཧ་གོ་མི་འདུག་ར། གཅིག་བྱས་ན་གཟའ་ཟླ་བ་ཞོགས་ཀས་བཀྲ་ཤིས་ལགས་ཆར་ཚུར་ལེན་ཡིན། གཅིག་བྱས་ན་ང་ཉི་མ་ཁ་ཤས་ཤིག་ནང་བསྡད་ཡིན། ད་ཤོར་མི་འདུག་ང་བསྡད་ཡིན་འགྲོ་ན་བསྡད། བསྡད་ཡིན་མ་འགྲོ་ན་ཚུར་ལེན་ཡ། ག་ལ་ན་ང་ཊེ་རེ་ཝལ་གཅིག་བྱེད་ཚར་སོང་ར་ཡ། ཉི་མ་གཉིས་གསུམ་རྗེས་ལ་ཡང་བསྐྱར་ཡང་ཊེ་རེ་ཝལ་བྱེད་ར། ང་གཅིག་ཉོ་གི་འདུག་ཡ། འོ་དེ་ག་ཨ་ནི་དེ་ཉི་མ་ཁ་ཤས་ཤིག་འགོར་འདུག་ཡ་དེ་ལ། ཨ་ནི་བཀྲ་ཤིས་ལགས་ངའི་མིག་ཤེལ་ཚེ་དེ་བྱས། ངའི་མིག་ཤེལ་བརླག་ཚར་ཤག་ཉོ་ལ་ཡ། ངའི་གོ་ཤེས་ན་ཧང་མ་སི། མིག་ཤེལ་ཡག་པོ་ཞུས་ཞུས་ཏེ། ད་ལྟ་ང་ཚོ་ལེཊ་ཆགས་འདུག་ལེཊ་ལ་ནས་ད་ལོ་ཆུ་11་ཟིན་སོང་ཡ། ཁ་ལ་ན་ཁོ་ཞོགས་ཀས་ལས་ཀ་འགྲོ་དང་ནོ་འདི་གི། ད་ནང་ང་ཚོ་འགྲོ་ཡ་རེད། ཨོ་ཁེ། ངེད་རང་ཚོ་ལ་ཏིང་ཏིང་བྱེད་དགོས། གཅིག་བྱས་ན་བཀྲ་ཤིས་ལགས་ཡི་མའི་སོར་ལ་འཁྱམས་ཏེ་བསྡད་འོ་ལ་སི་ར་ཡ། ཨ་ནི་དགོང་དག་ཡོད་ཆེ་རེད་ཤག་ཡོད། ག་ད་ཨོལ་རེ་ཌི་ཆུ་ཚོད་11་ཟིན་ཚར་ཤག་ཨ་ནི་འོ་འདི་གི། ད་ཡི་དེ་བྱེད་དགོས། རང་ཚོ་ལ་ཏིང་ཏིང་བྱེད་དགོས། མའི་སོར་སླེབས་སོང་། Reached Mysore. གཅིག་ལ་ཟ་འགྲོ་ཡིན་ན་ཟ། ཧ་ལ་ཟ་འགྲོ་ཡིན་ན་ཟ། ཁོ་ཧ་འུ་ཡིན་ལ་ཟ། Lunch time. All ready, ཁ་ལག་ཟ་ས་དེ། Mysore bus stand ಅಲ್ಲಿ ಹೆಸರಾ? Modern Kitchen Restaurant. Modern Kitchen Restaurant. Oh, it's good. Chicken. ཁོ་དེ་མ་ས་ལ་ཉུང་ཉུང་རོ་གོ་ར་ནུ་འདི། Chicken Mughlai ག་རེ་ལ་ཞིག་འདུག་ས་དེ། ཡ། ས་བ་ལས་ཚར་སོང་། ས་བ་ལས་ཚར་སོང་། དེ་མ་ལས་སོང་། ཡ། ད་ད་རེས་མི་སི་ཏི་རི་ལས་འདུག་གང་དུ་ཟེར། ང་ཚོ་ནང་རྒྱག་འོ་རེད་ས་སྒང་ལ། དེ་རུམ་གསུམ་བཟོས་རེད། དེ་ལ་དེས་བལ་ཀ་ནི་རུ་ཆགས་རེད་ཨ། ལས་ཀ་སི་ཊར་ཊི་བྱེད་ས་རེད། དེ་ལ་རུམ་གཅིག་བྱས། ཨ་ནི་དེ་ལ་རུམ་གཉིས། རུམ་གསུམ། ཀྱིས་ད་རིང་ཅི་ཀེན་ཡང་མ་འདྲ་ཞིམ་པོ་ཞེ་པོ་བཟོས་འདུག་ཨ་མ་ལགས་ཀྱིས། ཨ་ནི་ལགས་ལ་ཙོང་འདྲ་མི་རུ་རེད་ར། ད་ནི་ཡ་ལུ་ཡ་རེད། ང་ཚོ་ཁ་ལག་ཟ་ཚར་ར་དགོང་དག་ཝ་རན་ཌ་དེ་ལ་ཝོག་འགྲོ་དེ་རེད། ཁ་ཆེ་དེ་རེད་ད་ལྟ། ཁ་ལག་ཟ་ཚར་ར། ཝོག་འགྲོ་དེ་རེད། ད་རིང་གི་ཚེས་པ་15་འགྲོ་ད། དེ་ཤི་ད། ལག་པ་འདི་ན། ང་འདི་ཨ་ནི་ཨེ་འདི་བྱིས་ར། ལག་པ་འདི་ག་ལ་ཤོག་ཤོག་འགྲམ་པ་འགྲམ་ཨེ་འདི་ཨེ་འདི་ཨེ་འདི། མ་རེད་དེ་ཨ་ནི་ཨ་ནི་ལག་པ་ག་ལ་ཤོག་ཨང་ཀེ། ཕ་ཆུ་ཕ་ཆུ། ཕ་ཆུ་རྒྱུག་ཤ་ལོས་ར་འདི་ཤོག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 ་ཚུར་ཤོག་ཚུར་ཤོག་ང་སུ་རེད། ང་སུ། ཨ་ལེ། འདི་སུ་རེད། སུ་རེད། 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 དེ་འདི་སུ་རེད་ལབ་ད། སུ་རེད་ལབ་ད། འདི་སུ་རེད། འོ་འདི་སུ་རེད། ཧ་པེ་ན་ར་དེ་ཧ་པེ་ན་ར། ཡ་འགོ་ཚུགས་དེ་ཤག་དེ་རིང་མི་གཉིས་མ་ཤི་སླེབས་འདུག་དེ་རིང་སྐྱེ་དམན་ཞིག་དང་ཁྱོ་ག་ཞིག་སླེབས། ནམ་རྒྱུན་མི་དྲུག་བདུན་སླེབས་ཡོད་ར། རུམ་གསུམ་བཟོས་རེད། དེ་ལ་གསང་སྤྱོད་ཁྲུས་ཁང་རྒྱག་རེད། དེ་ལ་ར་ཨམ་ལ་གསང་སྤྱོད་ཁྲུས་ཁང་དེ་ལ་རྒྱག་རེད། མི་སི་ཏི་རི་དང་ཀུ་ལི་གཅིག་སླེབས་ཤག་དེ་རིང་། གཅིག་གསུང་ཡ་ཡོད། ང་ཚོ་རུམ་འདི་རེད། འདི་མ་རེད། ནི་ཧེ་སེ་རེད། ང་ཚོ་རུམ་ཕ་ཆུ་སེ་འདིར། ཨོ་ཁེ། དེ་ལ་ཡ་འདི་སི་པེ་སི་ཡག་པོ་ཆགས་རེད། ཨོམ་གྱི་དེ་ཀུ་ལི་ལ་བག་ལེབ། ཝའོ་ཞིམ་མདོག་པོ་ཟེར། པུ་རི། པུ་རི་རེད། པུ་རི་དང་། པུ་རི་དང་ཆོ་ལེ། པུ་རི་དང་ཆོ་ལེ་ཨ་ནི་ཇ། ཁ་ལག་བྷི་རེག་ཕ་སི་ཊི་ཡིན་པ། ཇ་དེ་བསམ་ལ་ཡིན། ཁོ་རང་གཉིས་ལ་བྷི་རེག་ཕ་སི་ཊི་དེ་པུ་རི་དང་ཇ། ཨོ་སི་རྒྱ་ཚ་ཤི། སམ་བར་དུ་ཞིམ་པོ་བཟོས་ཤི། ཀུ་ལི་ལི་ཀུ་ལི་གཉིས་ལ་ར། ཨ་འདི་སི་པན་ནང་གི་འདི་སི་པན་ད། ཝའོ་ཞིམ་པོ་བཟོས་ཤི། དེ་ཚོའི་ཁ་ལག་རྒྱག་ཏུ་སོ། ཨིས་ཏེ། ནང་གི་ཨོར་གེ་ནིག་རེད། ཞིམ་པི་རིང་པོ་རིང་པོ། ཞིམ་པི་རིང་པོ། ལྕགས་ཐག་ལ་བཏང་རོགས། ལྕགས་ཐག་ལ་བཏང་རོགས། དེ་ཞིམ་པི་ཡིན་ཏེ་ཞིམ་པི་ཐུན་ཆུན་ཞིག་དང་། དེ་ཚོ་ཐག་ཡིན་ཞིམ་པི་དེ་དེ་པུ་ར་ཟེར་ཏེ། དེ་འདྲ། པུ་ར་ཟེར། ཨོར་གེ་ནིག་ནང་གི་ནང་ནས་སྐྱེ་རྒྱུ་ཞིམ་པི་རེད། འདི་སྐྱུར་རྩི་དེ་ར། སྐྱུར་རྩི་རེད་གོ། སྐྱུར་རྩི་རེད། སྐྱུར་རྩི་ཡང་འདི་དེ་ཁ་ཚིག་ཕི་རེ་ཤི་ཡོད་ར། དེ་ད་ཞག་ར་མང་པོ། ཁ་ཚིག་ཨི་ཁུང་ཉོབ་ཏོ་ཆགས་ཤི། ཞིམ་པི་དེ་ཡུལ་ཞུ་བོར་དེ་རིང་པོ་དེ། ཆུན་ཆུན་དེ་ལས་རིང་པོ་དེ་ཞིམ་པ་རེད་དེ་ར། དེ་ཐ་ན་རུམ་དེ་ཨོ་རྒྱ་ཚ་ཤ། ཁོ་མི་སི་ཏི་རི་དེ་ལག་པ་མགྱོགས་པོ་འདུག་ད་ཡང་། ཨོ་རྒྱ་ཚ་རེད། ཨོ། ཚེ་ཤིང་འདུག་ལྟ་དུས་ཚེ་ཤིང་མེ་རྒྱུ་རོ་ཤི་ཏོ་ཨ། དེ་ཁ་ལོ་ཁ་ཆེ་མེ་རྒྱུ་རོ་ཤི་ཏོ་ཨ། ཡོད་མང་པོ་རེད་ད། ད་ངས་ཤིང་པི་དེ་ས་དེ། དུལ་མ་ཐོན་སོ། དུལ་མ་ཚེ་ཤིང་ལ། ཚེ་ཤིང་ལ་ཤིང་པི་དང་། སི་པི་ལྗང་གུ་དོ་ཨ། དེ་མེ་ཏོག་པ་ཕའི་མེ་ཏོག་ཤར། ཨ་མ་ལགས་ནི་ཨ་མ་ལགས་ཧ་ཆི་དེ། ཨ་མ་ལགས་ཤིང་པི་གུ་ཏྲུ་དེ་དོ། ཤིང་པི་ཤིང་པི་ ཤིང་པི་ལ་ནི་ཏ་ནི་ཀ་ལ་རེད་ད། ཤིང་པི་ཆུང་བ་འདི་ར། ཁ་སང་ཡག་ཅིག་ད་ལི་བུ་ལུ་ར་ཞིམ་པོ་འདུག་ཤིང་པི། ཤིང་པི་ལྗང་གུ་ད་ཏིས་ཏིས་ཚོས་རྒྱུ་ཆ་ད། དམར་པོ་ཆགས་རེད། ཊོ་མེ་ཊོ་ཊོ་མེ་ཊོ་སྐྱེས་རེད། ཊོ་མེ་ཊོ། ཊོ་མེ་ཊོ། ཟེར་ཏེ་ཆ་རྒྱུར། གུར་གུར་ཆེ་ང་ཧ་རེ་ཞི་མིར་ད་ཕ་ཡུལ་ལ། ཊོ་མེ་ཊོ་ཆིན་ཅི། འདི་པ་པ་ཡ་རེད། ཨ་ནི་ད་ལྟ་ཌྲེ་གོན་སི་ཛན་རེད། ཌྲེ་གོན། དེ་ཤེར་ཚ་དོ། ཌྲེ་གོན་ཕུ་རུཊ་སྐྱེ་རོ་འདུག་དེ་ལ་ཉི་མ་ཚོ་ཕོག་ཆོས་བཏབ་ཡོད་ར། ད་ཕོག་ཆོས་ཚང་མ་ཟ་ཚར་ད། ད་ཕོག་ཆོས་ཚང་མ་སི་ཛན་རྫོགས་ཚར་རེད། ད་ང་ཚོ་ཟ་ཚར་ཡོད་མང་པོ་ཟར། ཏི་ཤི་ལ། ནི་གསུང་དང་། ཝི་ལེཇ་ལའིཕ། ཝི་ལེཇ་ལའིཕ་ག་འདྲ་འགྲོ་འདུག་གྲོང་གསེབ། གྲོང་སྡེ་ལ་ལའིཕ་ག་འདྲ་འགྲོ་འདུག་དོ། དེ་རིང་ཞོགས་ཇ་བིན་ཌི་བཟོས་རེད། བིན་ཌི་མཉམ་དུ་པུ་རི། སྒོ་ང་བིན་ཌི་བཀྲ་དུས། ཀུ་ལི་ལ་ཁ་ལག་བྲེག་ཕ་སི་བཟོ་ར་འོ་དེ་རེད། ཟ་པ་ལས་སོ་ཟ་པ། ཟ་པ། ང་ཚོ་འདི་ནང་རྒྱ་དེ་ར། ཟ་པ་འདི་རོ་ཤི་ད། འདི་ཁ་སི་ཞིག་སུ་རོ་ད། དེ་འདི་ཟ་པ་ཟ་བ་ལས་འགྱུར། ཟ་པ་ཟ་བ་འོར་འགྱུར་རེད། དེ་རིང་ཀེམ་ནང་ནས་སྐད་གྲགས་ཡོད་ཡོད་ས་མ་ལེ་ཤ། ཁོ་ལས་ཨ་ཆིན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 ་ཆི་ར། དེ།